ཨོ་ད་ཡང་ཐད་གཏོང་ཅིག་མ་འདྲ་རང་འདྲ་ཁེལ་སོང་། ད་ཐད་གཏོང་ཞིག་འགྲོ་ཡ་ཡིན་པ། ཨ་ནི་མི་མང་ལྷན་རྒྱས་ཐད་གཏོང་ལ་གཟིགས་མཁན་རྣམ་པ་ལྷན་རྒྱས་ཀྱིས་ཨ་ནི་ཤེར་བྱེད་ཡ་དང་ཨ་ནི་ཚང་མ་དྲན་པ་མ་བརྗེད་པ་གནང་རོགས་གནང་ཞུ་ཡ་ཡིན། ད་ད་རེས་ཐད་གཏོང་འགྲོ་ཡ་དེ་ག་རེ་ཡིན་ཟེར་བ་ཡིན་ན། ཨ་ནི་ད་རེས་ཐད་གཏོང་འགྲོ་ཡ་དེ་ཨ་ནི་སྤྱི་བཏང་གི་དར་ནག་ཚོགས་པ་གིས་ཨ་ནི་ནམ་རྒྱུན་སྤྱི་ཚོགས་དྲ་རྒྱ་ནང་ལ་ཁོ་རང་ཚོའི་ཁེ་དབང་ཁེ་དབང་ལབ་ནས་མི་བེད་སྤྱོད་བཏང་བསྡད་ཡ་ཚང་མ་ལ་ཡ། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་རྙོག་གླེང་བསླངས་མྱོང་མཁན་དང་། ང་རང་ཚོ་སྤྱི་ཚོགས་ནང་ལ་ཡ་ཨ་ནི་ལས་ཀ་སྡུག་ཅག་བྱེད་མྱོང་མཁན་མང་ཆེ་བ་ཡིན་པ་འདི་སྒང་ལ་ཡ་ར་སྤྲོད་བྱས་ནས་བཤད་ཀྱི་ཡིན་རེད་བ། འོ་འདི་ཚང་མས་མཁྱེན་པ་བྱེད་རོགས་གནང་ཞུ་ཡ་ཡིན། དཔེ་ཅིག་ཆ་བཞག་པ་ཡིན་ན། བློ་བཟང་དབང་རྒྱལ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། བློ་བཟང་དབང་རྒྱལ་ལགས་ཀྱིས་ཨ་ནི་མིས་ཊི་བེཊ་ལབ་ཡ་ཅིག་གི་ཨ་ནི་ཀོན་ཊེ་སི་ཊེན་ཊི། མིས་ཊི་བེཊ་ཀོན་ཊེ་སི་ཊེན་ཊི་བཙུགས་བྱས། ཨ་ནི་བོད་པའི་བུ་མོ་འདི་ཚོ་ལ་ཡ་ཕར་ལ་སྐད་བཏང་། ཨ་ནི་བོད་པའི་བུ་མོ་འདི་ཚོ་གིས་བོད་པ་གི་མིས་ཊི་བེཊ་ཆགས་དུས་སྐབས་སུ་བོད་པ་གི་མིང་ཅིག་དང་བོད་པ་གི་དངོས་གནས་ཀྱི་དངོས་ཡོད་གནས་ཚུལ་གྱི་བོད་པ་གི་ཨ་ནི་ད་ཅིག་སྡིངས་ཆ་ཅིག་རེད་བསམ་བྱས། བོད་པའི་བུ་མོ་འདི་ཚོ་ཨ་ནི་ཅིག་ཚ་ཚ་འུར་འུར་བྱས་ཕར་འགྲོ་དུས་སྐབས་སུ་ལ་ཡ་ཨ་ནི་ཁོ་གིས་མིས་ཊི་བེཊ་འདི་ཁོ་རང་གིས་སུ་ལ་སྤྲད་ཡ་འདོད་པ་ཡོད་པ་དང་། ཁོ་རང་གིས་སུ་ལ་ཡ་ཨ་ནི་མིས་ཊི་བེཊ་ལབ་འདོད་ཡོད་པ་འདི་ཡིན་པ་འདི་ཨ་ནི་མི་ཚང་མ་གིས་ཨ་ནི་ཧ་གོ་བ་བྱས་ནས་ཨ་ནི་བཀུག་སྡོད་སོང་བ། དེ་ད་ལྟ་ཁོ་རང་ཚོ་གིས་བློ་བཟང་དབང་རྒྱལ་ལགས་ལ་ཁེ་དབང་ལབ་ཀྱི་འདུག་བ། བློ་བཟང་དབང་རྒྱལ་ཁེ་དབང་ལབ་ཀྱི་འདུག་བ། འོ་འདི་གིས་བཀུག་འདུག་ཡ་དེ་ག་ལབ་ན། ཁོ་རང་ཚོ་གིས་མིས་ཊི་བེཊ་གི་ཀོན་ཊེ་སི་ཊེན་ཊི་བཙུགས་བྱས་ཨ་ནི་བོད་པའི་བུ་མོ་དེ་ཚོ་བེད་སྤྱོད་ལོག་པ་བཏང་ཡ། དེའི་སྒང་ལ་ཡ་པེ་ཤག་ལེན་བྱས་སྦ་ཁུག་སོ་སོའི་སྦ་ཁུག་ནང་ལ་བདག་ཡ་ཡིན་པ་འདི་སྔོན་མ་རྙོག་དྲ་འདི་ནང་རྙོག་གླེང་འདི་ནང་ལ་ཨ་ནི་རྦད་དེ་མིས་ཊི་བེཊ་ཁོ་རང་གི་འདོད་པ་ག་རེ་ཡོད་པ་དེ་བཟོ་ཡ་ཡིན་པ་དང་། འོས་ཤོག་ལ་ཡ་རྩིས་མེད་ཡིན་པ་འདི་གིས་ཨ་ནི་བཏང་ནི་ཨ་ནི་རྦད་དེ་རྙོག་དྲ་ཚང་མ་ང་རང་ཚོ་ཡུ་ཊུབ་ནང་ལ་ཡོད་པ་ད་ལྟ། འོ་འདི་ཨ་ནི་འཛམ་བུ་གླིང་ལ་ཡ་ཨ་ནི་ཞབས་འདྲེན་ཞུས་སོང་བ། བློ་བཟང་དབང་རྒྱལ་ལགས་གཅིག་རེད་ར་བ། གཉིས་པ་འདི་ལ་ཡ་ཐུང་ཐེ་ཐོགས་མེད་ལགས། ཐུང་ཐེ་ཐོགས་མེད་འདྲ་བོ་ཅིག་ཡིན་པ་ཡིན་ན། ང་རང་ཚོ་གི་བོད་གཞུང་གི་ཨ་ནི་པེ་ཤག་ཨ་ནི་ད་ཁོ་རང་གི་བུ་ལོན་སྤྲད་མེད་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཁོ་རང་གི་སྔོན་མ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་ཁ་ལག་བཟོ་མཁན་ཨ་རི་ལ་ཨ་ནི་འདི་ལ་ཡ་བིལ་མང་པོ་སྤྲད་ཡ་དང་། ཁོ་རང་གི་གཡས་གཡོན་ལ་ཡ་མི་དེ་ཚོ་ལ་ཡ་ཨ་ནི་པེ་ཤག་མང་པོ་ལེན་ཡ་བྱས་ནི་ཁོ་འབོ་གཉིས་པ་བླུགས་སོང་བ། ད་ད་ལྟ་བསྟན་འཛིན་ཆོས་སྐྱིད་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གི་བོད་མི་མང་གི་སྤྱི་འཐུས་ཚོགས་གཞོན། བོད་མི་མང་གི་སྤྱི་འཐུས་ཅིག་ལ་ཡ་ཨ་ནི་ད་ཁོ་ལ་ཡ་ཨ་ནི་དང་པོ་མར་ཐོན་པའི་སྐབས་སུ་ཁོ་ལ་ཡ་ཨ་ནི་སེག་ཤུ་ཨལ་ཧ་ར་སི་བྱས་སོང་ལབ་སོང་བ། ཁོ་ལ་ཡ་ཨ་ནི་རྦད་དེ་བཙན་དབང་བྱས་སོང་ལབ་སོང་བ། དེའི་གཞུག་དེ་ལ་ཡ་ཁོ་རང་གི་སྤུན་ཀྱག་བུ་མོ་ལ་བྱས་སོང་ལབ་སོང་བ། ད་ག་ནང་བཞིན་གྱི་ངས་མོ་ལ་ཁ་སང་སྔོན་མ་སྐད་ཆ་དྲིས་ཡིན། ད་ལྟ་སྐད་ཆ་དྲིས་ཀྱི་ཡིན་ར། མོ་གིས་ལབ་ཀྱི་འདུག་ན་ནིང་ལོ་མོ་གི་སྤུ་གུ་ཤོར་སོང་ལབ་ཀྱི་འདུག་ངས་མོ་ལ་ག་རེ་དྲིས་ཡ་ཡིན་ལབ་ན། ཁྱོད་ཀྱིས་སོ་སོ་གི་རྦད་དེ་སྨན་ཁང་འགྲོ་བྱས་སོ་སོའི་སྤུ་གུ་སྐྱེས་བསད་མྱོང་མེད་པས། དེ་བསད་མྱོང་མེད་པ་ཡིན་ན། ཨ་ནི་སྤུ་གུ་ཤོར་བ་ཡིན་ན་དཔེ་བློ་ཕམ་རེད། གལ་སྲིད་ཁྱོད་རང་གི་སྤུ་གུ་མང་པོ་བསད་མྱོང་ཡོད་པ་ཡིན་ན། ད་ད་ལྟ་སྤུ་གུ་ཤོར་ཡ་དེ་ལས་རྒྱུ་འབྲས་ཁོ་རེད་ལ། ཨ་ནི་སོ་སོ་གི་ཨ་ནི་ག་ལབ་དགོས་ད་འདི་ལས་འབྲས་འདི་ཨ་ནི་རང་འདྲ་བྱས་ནས་ཁྱོད་རང་ལ་ཁོ་ནི་ལས་རེད་ཞུ་ཡ་ཡིན་ར། འོ་འདི་གསལ་པོ་བྱས་ནས་ག་ལབ་ན་མོ་ཁོས་ང་ལ་སྤུ་གུ་ཤི་ཡ་སྨོན་ལམ་རྒྱག་སོང་བ། ངའི་སྤུ་གུ་ཤི་བ་ཤུལ་ལ་སྨོན་ལམ་རྒྱག་སོང་བ། དེ་ག་ནང་བཞིན་གྱི་ཨ་ནི་ཁོ་རང་གི་རྦད་དེ་ད་ད་ལྟ་ག་ལབ་དགོས་རེད། མུ་བི་འདི་ཚོ་སྡུག་ཅག་བྱས་ནས་ཡོད་ལབ་ཀྱི་འདུག་ཡ། དེ་ཡོད་ནི་བའི་སྤྱི་ཚོགས་དྲ་རྒྱ་ནས་ཁོ་རང་བརླག་དགོས་བྱུང་ལབ་ཀྱི་འདུག་ད་ཡིན་ན་འདི་མི་བཤད་བཤད་བྱ་རྒྱུ་རེད་མ་གཞི་ང་རང་གི་ཅིག་གས་སྟོན་ཡ་མེད་ར། ཡིན་ན་ཡང་ངས་མོ་ལ་དྲི་བ་ཡིན་ར་དེ། ཨ་ནི་ད་ག་ནང་བཞིན་གྱི་མོ་གིས་ཨ་ནི་ཁོ་རང་གི་ང་རང་ད་ག་ནང་བཞིན་ཁོ་ཚོ་བསྟན་འཛིན་ཆོས་སྐྱིད་བེད་སྤྱོད་བཏང་ཡ་འདི་བསྟན་འཛིན་ཆོས་སྐྱིད་ང་ཚོ་བོད་པའི་སྤྱི་ཚོགས་དཀྲུགས་བྱས། ཨ་ནི་དཔང་རྟགས་དང་ཁུངས་སྐྱེལ་གས་དགོས་ཀྱི་མེད་པ་ཅིག་ལ་ཡ། ཨ་ནི་ང་རང་ཚོ་གི་བོད་མི་མང་གི་སྤྱི་འཐུས་ཀྱི་ཨ་ནི་ཚོགས་གཞོན། ད་ག་ནང་བཞིན་ང་རང་ཚོ་སྤྱི་འཐུས་བཟོས་མྱོང་མཁན་གྱི་ཟུར་པ་ཅིག་ལ་ཡ་ཨ་ནི་ཁོ་ལ་ཡ་རེབ་བཏང་སོང་། ཁོ་ལ་ཡ་ད་བཙན་དབང་བཏང་སོང་ལབ་ར་བ། དེ་ལབ་དུས་སྐབས་སུ་ང་ཚོ་ཚང་མས་རྒྱབ་སྐྱོར་བྱས་པ་ཡིན་པ། དངོས་གནས་བུད་མེད་ཅིག་ལ་བརྙས་བཅོས་བྱས་ན་ཡག་པོ་མ་རེད། རྒྱབ་སྐྱོར་བྱས་པའི་སྐབས་སུ་ཨ་ནི་མོ་གིས་ང་ལ་མ་རེད། ངའི་སྤུན་ཀྱག་བུ་མོ་རེད་ལ་རེད་ལབ་ཡིན་པ། ཡིན་ནའི་འདི་ཁྱེད་འདི་ང་ཚོ་སྤྱི་ཚོགས་ནང་ལ་རྙོག་གླེང་བཟོ་དགོས་ཡ་འདི། འདི་སྤྱི་བཏང་གི་དངོས་གནས་རེབ་བཏང་པ་ཡིན་ན་རེད། དངོས་གནས་ཀྱི་བཙན་དབང་བཏང་པ་ཡིན་ན་རེད། རྒྱ་གར་ཁྲིམས་ཕར་ལ་ཡོད་རེད་བ། རྒྱ་གར་ཁྲིམས་ཐོག་ལ་ཐུག་བྱས་འདི་སྒྲིབ་པ་འདི་ཁྲིམས་སྒང་ལ་བཞག་དགོས་རེད་བ། འདི་ཁོ་དངོས་གནས་ཀྱི་ཁོ་ཡི་སྡུག་ཅག་བྱེད་འདུག་བྱེད་མི་འདུག་འདི་ཁྲིམས་ཐོག་ལ་འགྲོ། ཨ་ནི་ཁྲིམས་འདི་གཙང་མ་བྱས་ནི་ཨ་ནི་གཞི་ནས་བཤད་ཡ་རེད་བ། འདི་མིན་པ་བྱས་ནི་ཡང་ང་རང་ཚོ་སྤྱི་ཚོགས་ཐད་དཀྲུག་དགུ་དཀྲུག་བྱས་སོང་། ད་ག་ནང་བཞིན་གྱི་སྙིང་རྗེ་མངའ་རིས་ཚོགས་པ་གི་ཁོ་རང་ཚོ་གི་བོད་སྤྱི་པ་ལ་གོང་ས་མཆོག་ལ་ཞབས་ཕྱི་ཞུ་མཁན་གཉིས་ཆ་ལ་ཡ་ཨ་ནི་ཕར་ཕྱོགས་ལ་ཡ་ཌི་ནར་སྒང་ལ་ཚོགས་ཀྱི་ལབ་དུས་ད་དེ་ལ་མ་དགའ་མ་རེད་རྩོད་བྱས་མ་རང་ཁོ་ཅག་བྱས་ནི་ཨ་ནི་རྦད་དེ་བསྟན་འཛིན་ཆོས་སྐྱིད་ལ་མ་དོན་སླེབས་སོང་། ད་འདི་ཁོ་དུ་བ་བྱས་གཅིག་བྱས་གཉིས་བྱས་ལབ་དུས་དཔང་རྟགས་བསྟན་དང་། རེབ་ག་དུས་བཏང་འདུག་ཁྲིམས་ཐོག་ལ་ག་པར་ཐུག་འདུག་ཁྲིམས་ག་པ་ལ་བཙུགས་འདུག་དེ་ཚོ་ཚང་མ་དཔང་རྟགས་བསྟན་དང་། དཔང་རྟགས་བསྟན་ན་ང་ཚོ་ཡིད་ཆེས་ཡོད་རེད་བ། དཔང་རྟགས་ཅི་ཡང་མེད་པ་ཅིག་ལ་ཡང་ང་ཚོ་བོད་པའི་སྤྱི་ཚོགས་དཀྲུགས་དཀྲུགས་སོང་། དེ་ཡང་མངའ་རིས་ལ་བརྙས་བཅོས་བྱས་སོང་། འདི་ང་ཚོ་དྲན་པ་མ་བརྗེད་པ་བྱེད་དགོས་རེད་ཞུ་ཡ་ཡིན་ར། ད་ག་ནང་བཞིན་གྱི་ད་ང་ཚོ་གི་དཔེ་ཚེ་ཆ་བཞག་པ་ཡིན་ན། ང་རང་ཚོ་ཤོད་ཚོགས་ནང་ལ་ཡ་ད་ལྟ་དར་ནག་གི་བེད་སྤྱོད་བཏང་མཁན་དེ་ཚོ་ལ་ཡ་རྒྱབ་ལྗོངས་ལ་ཡ་ག་རེ་ཡོད་པ་འདི་ང་ཚོ་ཚང་མས་ཤེས་པ་བྱེད་དགོས་འདུག་ཞུ་ཡ་ཡིན་ར། ད་བསྟན་འཛིན་ཆོས་སྐྱིད་ལགས་འདྲ་བོ་ཡིན་པ་ཡིན་ན། ཁོ་རང་སོ་ཤལ་ཁ་ལམ་རེད་དོ། སོ་ཤལ་ཁ་ལམ། དཔེ་ཚེ་ཆ་བཞག་པ་ཡིན་ན་ཁོ་རང་སྔོན་མ་ཨ་ནི་དེ་ལ་ནེ་པ་ལི་ལ་ཡང་ཁོ་རང་གི་མིའུ་ཟིག་རི་ཀོཌ་བཙོས་བྱས། ཨ་ནི་མིའུ་ཟིག་བཙོས་ཚར། མིའུ་ཟིག་དེ་ཚོ་ལ་རོགས་པ་བྱེད་མཁན་དེ་ཚོ་ལ་གཞུག་ལ་ཡང་གནས་སྟངས་ག་འདྲ་བྱས་ནས་ཆགས་ཡིན། གནས་སྟངས་གཞུག་ལ་ག་འདྲ་བྱས་ནས་ཨ་ནི་སོ་སོ་གི་ཡང་བསྐྱར་སོ་སོ་གི་འགྲོ་སྟངས་དེ་བཟོ་ཐུབ་ཡོད་མ་རེད། དེ་ག་བཟོ་གཏོང་དགོས་ར། རང་མི་ཚེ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 ་ནང་ལ་ད་དུང་ཡ་བོད་པའི་ཤོད་ཚོགས་འདྲ་བྱས་ཤོད་ཚོགས་དཀྲུག་བྱས། ཨ་ནི་ང་ཚོ་རྒྱབ་སྐྱོར་བྱེད་དགོས་ར། ཁྱོད་རང་དངོས་གནས་ཁོ་རང་གི་ཁྱོད་རང་ལ་ཡ་ད་ལྟ་དཔང་རྟགས་དང་ཁུངས་སྐྱེལ་དེ་འདྲ་ཡོད་པ་ཡིན་ན་དངོས་གནས་ང་ཚོ་ཚང་མས་རོགས་པ་བྱེད་དགོས། ཡིན་ན་ཁྱོད་རང་ལ་དཔང་རྟགས་ཁུངས་སྐྱེལ་མེད་པ། ཁྱོད་རང་ད་དུང་ག་ལབ་ཀྱི་འདུག་ཁོ་ལ་སྤུན་ཀྱག་བུ་མོ་ཡ་ཡོད་མ་རེད་ལབ་ཀྱི་འདུག་མི་ཚེ་ལབ་ཀྱི་འདུག་ད་དེ་ལ་སྤུན་ཀྱག་བུ་མོ་ཡ་ཡོད་ན་མེད་ན་ག་ལབ་ན་ཁོ་གི་ཁོ་དང་པོ་རེབ་ཁོ་རང་ལ་བཏང་སོང་ལབ་ཀྱི་འདུག་གཞུག་ལ་ཁོ་སྤུན་ཀྱག་བུ་མོ་ལ་རེད་ལབ་ཀྱི་འདུག་ད་དེ་ལ་སྤུན་ཀྱག་བུ་མོ་ཡ་ཡོད་ན་མེད་ན་ད་དེ་དངོས་གནས་ཁོ་རང་གི་རྦད་དུ་མི་རྦད་དུ་ད་ཐབས་ཆག་ན་གི་ཐབས་ཆག་རྫུན་མ་བཤད་དེ་ངེས་ཀྱི་རེད་དོ་ལབ་ཀྱི་འདུག་དཔེ་ཚེ་ཆ་བཞག་ན་ཉི་མ་དང་པོ་དེ་ལ་ཁོ་རང་ལུས་མེར་སྲེག་བཏང་གི་ལབ་ད་རོ། ཉི་མ་གཉིས་པ་དེ་ལ་ཡང་ཁོ་གད་མོ་ཤོར་བྱས་ཁོ་རང་ལུས་མེར་སྲེག་བཏང་ཡིན་ལབ་མེད་ལབ་རེད་ད་ཁོ་གི། འདི་སང་ཉིན་དེ་ལ་ཁོ་ག་རེ་ལབ་རེད། སྐད་ཆ་བསྟན་འཛིན་ཆོས་སྐྱིད་ལབ་དེ་ར། ད་ད་ལྟ་ག་རེ་བྱེད་དགོས་རེད། ང་ཚོ་གི་བི་ཌི་ཡོ་བཟོ་བཞག་རྒྱུ་དེ་ག་དེ་མར་གཏུག་ནས་ཤ་ཁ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 ་བྱས་ནས་གཏུག་ནས་འདི་བི་ཌི་ཡོ་དེ་དྲ་རྒྱ་ནང་ལ་བཏོན་བྱས་ཨ་ནི་མི་ལ་ཡ་ཨ་ནི་ཁོ་རང་གི་ཡུ་ཊུབ་ལྟ་རོགས་བྱས་ལྟ་གི་རེད་ར། ཁོ་རང་ཡུ་ཊུབ་ལྟ་བ་ཡིན་ན་ཁོ་པེ་ཤ་སྟེར་རག་གི་རེད་བ། མེད་དོ། ཀླད་པ་མེད་བ། འཇོན་ཐང་མེད་བ། འོ་འདི་འདྲ་ཡིན་དུས་བསམ་པ་ལ་ང་ཚོ་མི་མང་དེ་ཚོ་ག་རེ་མཁྱེན་དགོས་འདུག་ལབ་ན། དར་ནག་གི་ལག་ཆ་བཟོ་ཡ་གི་མི་དེ་ཚོ་ལ་རྒྱབ་ལྗོངས་ག་རེ་འདུག་ལྟ་དགོས་འདུག་ར། དར་ནག་གི་དེ་ག་དེ་རྒྱབ་ལྗོངས་དེ་ག་དེ་མི་དེ་ག་དེ་དར་ནག་གི་བེད་སྤྱོད་བཏང་གི་འདུག་བ། ད་ག་ནང་བཞིན་གྱི་ངས་ག་རེ་ཞུ་ཡ་ཡིན་ལབ་ན། དར་ནག་གི་ད་ལྟ་བར་དུ་དར་ནག་ཚོགས་པ་ལབ་ཡ་དེ་ང་རང་ཚོ་བོད་པའི་ནང་ལ་བརྒྱ་ཆ་10་དེ་གིས་ད་ལྟ་བོད་པའི་ཤོད་ཚོགས་དེ་ཁྲ་ཁྲ་སྒོར་སྒྲ་བྱས་དཀྲུག་དཀྲུག་བཏང་བྱས་རྦད་དུ་ཤོད་ཚོགས་དེ་ཁྲ་ཁྲ་སྒོར་སྒྲ་བཟོ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ལབ་ན། ང་རང་ཚོ་རྒྱབ་ལོགས་ལ་ཟ་འོག་བརྡ་རྟགས་དེ་ག་རེད་ངས་ཞུ་ཡ་ཡིན་ར། ཟ་འོག་བརྡ་རྟགས་དེ་ག་གིས་ང་ཚོ་བོད་སྤྱི་པ་ལ་ཤ་ཚ་ཡ་དང་སྙིང་རྗེ་ཡ་དེ་འདྲ་ཡོད་མ་རེད་ད། ཁོ་ཚོ་གིས་ཟ་འོག་བརྡ་རྟགས་བྱས་བྱས་ཨ་ནི་ང་རང་ཚོ་བོད་སྤྱི་པ་ཨ་ནི་རྩ་མེད་བཏང་ཡ། ཁོ་རང་ཚོ་གི་དོན་དག་སྒྲུབ་ཡ། མི་ཁ་ཤས་ཅིག་གིས་འབག་ཁུག་གང་ཡ། མི་ཁ་ཤས་ཅིག་གིས་ཨ་ནི་དབང་ཆ་རག་ཡ་ཆེད་དུ་རེད་མ་གཏོགས་ཅིག་གིས་ང་ཚོ་བོད་སྤྱི་པ་ལ་ཡ་ཨ་ནི་ལྷག་བསམ་དང་ཨ་ནི་སེམས་ཤུགས་རྩ་བ་ཉིད་ནས་ཨ་ནི་མི་འདུག་ཞུ་ཡ་ཡིན་ར། ད་ལྟ་ང་ལ་ཡ་མི་ཁ་ཤས་ཅིག་གིས་མེ་སེ་ཇི་སླེབས་ཀྱི་འདུག་ར། ག་རེ་ལབ་འདུག་ལབ་ན་ཁྱོད་རང་གིས་སྐད་ཆ་བཤད་ནས་ཨ་ནི་ཁེ་ཕན་ག་རེ་བྱུང་སོང་ལབ་ཀྱི་འདུག་ར། ངས་སྐད་ཆ་བཤད་ནས་ཁེ་ཕན་ག་རེ་བྱུང་བ་ལབ་ན། ང་རང་ཚོ་གི་བོད་མི་སྤྱི་ཡོངས་ནང་དེ་ཚང་མ་གིས་ང་རང་ཚོ་གི་བོད་པའི་ཤོད་ཚོགས་ཀྱི་ཨ་ནི་དམངས་གཙོ་གི་འགྲོ་སྟངས། ང་རང་ཚོ་གི་ད་ལྟ་གང་ལ་བསྡད་དེ་ངས་དེ་ཚོ་གི་ཕྱག་ལས་གནང་སྟངས། ང་རང་ཚོ་ད་ལྟ་བར་དུ་བཙན་བྱོལ་ཆགས་དགོས་ཡ་གི་རྒྱུ་མཚན་དེ་ག་བ་ལ་ཐུག་ཤག་འདི་དོན་དག་འདི་ག་བ་ལ་ཐུག་འདུག་ད་ལྟ་ང་རང་ཚོ་གནས་སྟངས་དེ་འདྲ་ཆགས་དགོས་ཡ་དོན་དག་ག་བ་ལ་ཐུག་འདུག་འདི་ག་འདི་ཧ་གོ་ནི་ཨ་ནི་ང་རང་ཚོ་གི་གཞུང་འདི་གོང་ས་མཆོག་གི་བཀའ་གསུང་ཅི་སྒྲུབ་བྱས་འགྲོ་ཐུབ་པ་ཡིན་ན། ཨ་ནི་ང་རང་ཚོ་འབྲས་བུ་ཅིག་ཐོན་གྱི་རེད། མ་གཏོགས་ཅིག་ང་རང་ཚོ་གི་ཁོང་ཚོ་གང་ལ་ཁ་ཤས་ཀྱི་མ་ཨ་ནི་ཅི་ལབ་ཀྱི་འདུག་ཟེར་དེ་ལ་ཡ་ཨ་ནི་ཁོང་ཚོ་གོང་ས་མཆོག་བཀའ་ལ་བརྩི་གི་མི་འདུག་ང་ཚོ་ཁོ་ཚོ་ཁ་ལ་ག་རེ་བྱས་ནས་ཉན་ཐུབ་ཀྱི་རེད། ང་རང་ཚོ་ཤེས་ཀྱི་རེད་བ། བྱས་ཙང་ངས་ཁྱོད་ཚོ་ལ་ཡ་ར་ཁ་སང་ཀརྨ་དགེ་ལེགས་ལགས་འདི་གསུང་དགོས་ཡ་དེ། ཀརྨ་དགེ་ལེགས་ལགས་ཀྱི་སྐད་ཆ་འདི་ཡ་འགྲེལ་བཤད་བྱེད་དགོས་ཡ་དེ་ང་ལ་རྒྱུ་མཚན་ཡོད་རེད་ར། ཁྱོད་ཚོ་གི་ཀརྨ་དགེ་ལེགས་ལགས་འདི་ད་ལྟ་ཆོས་རིག་བཀའ་བློན་ཀརྨ་དགེ་ལེགས་ལགས་ཀྱི་འདི་འདྲ་འདྲ་ཁྱོད་རང་ག་རེ་བྱས་ནས་བཤད་དགོས་འདུག་ངས་ག་ལབ་ན་ས་འོག་བརྡ་རྟགས་འདི་ཡས་ཀྱིས་གོང་ས་མཆོག་བཀའ་ལ་བརྩི་གི་མེད་པ་འདི་ང་རང་ཚོ་ལ་དཔང་རྟགས་ག་རེ་ཡོད་རེད་ལབ་ན། ཁོ་རང་ཚོ་གི་འབག་ཁུག་དང་ཁོ་རང་ཚོ་གི་མིང་དང་ཁོ་རང་ཚོ་ལ་དགོས་ཡ་ཅིག་མ་གཏོགས་ང་རང་ཚོ་གི་གོང་ས་མཆོག་གི་ཨ་ནི་ཅི་གསུང་བཀའ་སྒྲུབ་བཟོ་གི་མེད་པ་འདི་དཔང་རྟགས་ག་རེ་ཡོད་ལབ་ན། ཀརྨ་དགེ་ལེགས་ལགས་ཀྱིས་སྤེན་པ་ཚེ་རིང་ལགས་ཕར་བཏང་མཁན་ཁོ་རང་སྤེན་པ་ཚེ་རིང་ལགས་ཁོ་རང་གིས་ང་ཕར་གོང་ས་མཆོག་གི་ཨ་རི་གི་ཨ་ནི་གཞུང་ཚབ་བཏང་སོང་ལབ་རེད་བ། ད་ཀརྨ་དགེ་ལེགས་ལགས་ཀྱིས་འུ་ཡོ་དང་ད་ད་ལྟ་འདི་གས་འདི་ཕྱོགས་ལྷུང་ཕྱོགས་རིས་འདི་ཚོ་གི་ཕར་ཕྱོགས་ལ་ཨ་ནི་སྐད་ཆ་དྲི་ག་འགྲོ་བའི་སྐབས་སུ་ལ་ཡང་ཀརྨ་དགེ་ལེགས་ལགས་ཀྱིས་ག་རེ་གསུངས་ཡོད་རེད། ཕར་ག་འདྲས་བཏང་པ་ཡིན་ན་ཚུར་ད་ག་རང་སླེབས་སོང་གསུངས་རེད་བ། འདི་གསུངས་པ་ཡིན་ན་ཡང་ཁོ་ཚོ་གིས་དེ་ལ་ཡང་རྩ་མེད་སྡུག་རུ་བཏང་བྱས་འདི་གོང་ས་མཆོག་གི་ཚུར་ཡོང་ཡ་ཧ་གོ་གི་གོ་གི་ལ་ཡ་ཨ་ནི་ཁོ་ཚོ་ངོ་རྒོལ་རྒྱག་ས་འདི་ངོ་རྒོལ་རྒྱག་ཁོ་ཚོ་ལ་སྤོབས་པ་ག་དུས་སླེབས་རེད། བློ་བཟང་སེང་གེ་ལགས་ཀྱིས། ད་ལྟ་སྲིད་ཟུར་བློ་བཟང་སེང་གེ་ལགས་ཀྱིས། ང་གོང་ས་མཆོག་གིས་མ་བཀའ་གསུངས་པ་འདི་ང་ཤི་ན་ཡང་ཨ་ནི་ང་ད་དུར་ཁྲོད་སྒང་ལ་འཁྱེར་ནས་འགྲོ་གི་ཡིན། ངས་དུས་ནམ་ཡང་བཤད་སྲིད་ཀྱི་མ་རེད་ལབ་པ་འདི་གིས་འདི་ལ་བརྟེན་ནས་ཁོང་ཚོ་གིས་ཨ་ནི་ངོ་རྒོལ་རྒྱག་ཡ་འགོ་བཙུགས། ད་ཁོང་ཚོ་གིས་ཁོ་རང་ཚོ་གོང་ས་མཆོག་གི་མིང་ནི་ད་མཚན་ནི་སྟོན་གྱི་མ་རེད། ང་རང་ཚོ་ལ་ཡ་ད་མེ་ལྕེ་ནི་རག་གི་མ་རེད། དེ་ལས་ང་རང་ཚོ་གིས་གོང་ས་མཆོག་གིས་ག་རེ་ལབ་པ་འདི་ལ་ང་ཚོ་བརྩི་མ་བརྩི་ཡི་བྱས་ནས་བརྩི་མ་དགོས་པ་བྱས་ནས་ང་རང་ཚོ་འགྲོ་འདོད་འགྲོ་བ་ཡིན་ན་འགྲིག་གི་འདུག་བསམ་ནས་ཁོ་ཚོ་ད་ལྟ་ས་འོག་བརྡ་རྟགས་འདི་ཚོ་གིས་ཨ་ནི་ས་འོག་བརྡ་རྟགས་བཟོས་ནས་ཨ་ནི་དེ་གི་ལས་དོན་འདི་སྒྲུབ་པ་རེད་བ། དེ་འགྲོ་དུས་ཙམ་པ་ལ་ང་རང་ཚོ་གྱོང་སུ་རག་རེད། གྱོང་བོད་པ་ནང་ཁུལ་ནང་ལ་རག་རེད། གྱོང་བོད་པས་རག་རེད། ད་ལྟ་ནང་བོད་པ་ནང་ལོགས་ལ་ཡ་ད་ནང་ངོ་རྒོལ་རྒྱག་བྱས་དཀྲུག་ཤིང་རྒྱག་བྱས་ད་ལྟ་བར་དུ་རྙོག་དྲ་བསླངས་ཆོག་དེ་རིགས་ཀྱི་དོན་དག་རྡོག་རྡོག་འདི་དོན་དག་ག་རེ་སྒྲུབ་ལབ་ན། ད་བོད་པ་འདི་ཁོ་རང་ཚོ་གི་དོན་དག་ག་རེ་སྒྲུབ་ལབ་ན། བོད་པའི་སྤྱི་ཚོགས་ནང་ལ་བོད་པ་འདི་གཏོར་བཤིག་མ་ཤིག་བཏང་རེད། ད་འདི་བཏང་ནི་རྒྱལ་བ་རིན་པོ་ཆེ་ལ་དགུང་ལོ་16་ལ་ནི་དཀའ་ལས་རྒྱག་སི་ལ་ཅེ་ད་ནང་ཁ་ནང་ལ་ལ་ཡ་ཅི་རེད་ད་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དགུང་ལོ་16་བྱས་ནི་དཀའ་ལས་རྒྱག་ནི་ད་ལྟ་བར་དུ་དཀའ་ལས་རྒྱག་ཆོག་འདི་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བཟོ་ཐུབ་ཡ་དེ་རེད། ཡིན་ནའི་ཀྱེ་ད་ནང་དང་ས་འོག་བརྡ་རྟགས་དང་ཨ་ནི་བེད་དུ་སོ་སོ་ལ་དབང་དགོས་ཉེ་སོ་སོ་གི་དཔལ་འབྱོར་ལས་ཀ་དཀའ་ལས་རྒྱག་མ་དགོས་ནི་དགོས་ཉེ་དེ་ཡས་ཀྱི་ཨ་ནི་ད། གོང་ས་མཆོག་གིས་བཙུགས་བཞག་ཆོག་གི་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་ཡོད་ཡོད་པའི་དུམ་བུ་གསུམ་བཞི་ལ་བཏང་བྱས། ད་དུང་སང་བོད་ལ་རྡོག་རྩ་གཅིག་སྒྲིལ་ལབ་དུས་ཕ་རི་སྤང་རྒྱན་རེད་ར། ཡིན་པ་ཡིན་ན་ཀྱང་དེ་གས་ཚང་མ་ད་ལྟ་ང་རང་ཚོ་གི་VOA དང་Radio Free Asia དེ་ཚོ་ཚང་མས་ཧ་གོ་གི་རེད། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། དཀའ་ངལ་བཟོ་མཁན་དེ་སུ་ཡིན་མིན། ཡིན་ན་ཀྱང་དེ་ཚོ་གི་ཆོག་ཤེས་དང་ཕྱོགས་ལྷུང་རྐྱང་རྐྱང་བྱས་ནི་རྦད་དུ་ལོ་མང་པོ་རིང་ག་ལ་ཆོག་ཤེས་དང་ཕྱོགས་ལྷུང་རྐྱང་རྐྱང་བྱས་ནི་དྲང་པོ་བཅད་ནིའུ་སི་དྲང་པོ་བཅད་འགྲོ་ཡོད་མ་རེད་ད། གོང་ས་མཆོག་བཀའ་ལ་བརྩི་གི་ཡོད་ན་གོང་ས་མཆོག་གི་ནིའུ་སི་འདི་དྲང་པོ་བྱས་ནས་འགྲོ་དགོས་རེད། ནིའུ་སི་འདི་བདེན་པ་ག་ནས་འགྲོ་དགོས་རེད། ལས་ཀྱང་ནིའུ་སི་ལབ་ཡ་འདི་ཨ་ནི་དངོས་གནས་ཀྱི་མི་མང་གི་སོར་སི་ཆེ་ཤོས་ཅིག་ཆགས་ཡོད་རེད་ལ། གོང་ས་མཆོག་བཀའ་སློབ་ག་ཚོད་གསུངས་པ་ཡིན་ན་ཀྱང་ད་ལྟ་VOA དང་Radio Free Asia འདི་གས་ཀྱི་ཆོག་ཤེས་དང་ཕྱོགས་ལྷུང་ག་ལ་འགྲོ་བྱས་རྦད་དུ་ང་རང་ཚོ་ནིའུ་སི་བོད་པའི་ནིའུ་སི་འདི་དྲང་པོ་དྲང་བཞག་བཅད་བཤད་ཐུབ་ཡོད་མ་རེད་ད་ད་ལྟ་བར་དུ། ད་ཡིན་པ་ཡིན་ན་ཀྱང་དུས་སང་ཡང་ཁོ་རང་ཚོ་གི་ད་ནག་ཉེས་བརྗོད་ར། ད་ནག་ཉེས་ལབ་ན་ད་ཁོ་རང་ཚོ་བོད་པའི་སྤྱི་ཚོགས་གཏོར་ཡ། ཨ་ནི་ང་རང་སྤྱི་ཚོགས་ནང་ལ་ཡ་ནག་ཉེས་ད་ཁོ་རང་ཚོ་གི་སྤྱི་ཚོགས་འདི་དུམ་བུ་གཉིས་གསུམ་ལ་བཏང་ཡ་གི་ནག་ཉེས་འདི་ཁོ་རང་ཚོ་ལ་ཡོད་རེད་བ། དེ་ནག་ཉེས་འདི་གཡོག་ཡ་ལ་ད་རང་བཙན་རྩོད་མཁན་སྒང་ལ་ལག་པ་ཆེ་ཡ་འགོ་བཙུགས་དུས་སྐབས་སུ་ཨ་ནི་ཕྱི་རྒྱལ་གྱི་ཚགས་པར་ནང་ཐོན་ཆོག་འདི་ཚོ་ང་རང་ཚོ་སྤྱི་ཚོགས་ནང་བཤད་ནས་སླེབས་ཀྱི་འདུག་བ། བོད་སྐད་ཐོག་ལ་བཤད་ནས་སླེབས་ཀྱི་འདུག་ཨ་ནི་ག་རེ་ལབ་ཀྱི་འདུག་ལབ་ན། ཨ་ནི་རང་བཙན་རྩོད་མཁན་གྱི་རྒྱབ་ལོགས་ལ་ཡ་རྒྱ་མི་འཛུལ་ཤག་ལབ་ཀྱི་འདུག་དེ་སྔོན་ལ་ཡ་རྒྱ་མི་སོ་པ་ཁ་འདི་བ་ཨ་ནི། སིད་ནི་ལ་ཡ་རྒྱ་མི་སོ་པ་friend, China friend ལ་China ག་རེ་ཟ་Tibetan friend ལབ་བྱས་འདུག་ཨ་ནི་ད་ག་ནང་བཞིན་གྱི་དབུ་མའི་ལམ་རྩོད་མཁན་དེ་ཚོ་གི་རྒྱ་མི་གི་ལ་ཡ་ཨ་ནི་འགྲོ་ན་ཡག་པ་ཡོད་རེད། རྒྱ་མི་ལ་དགའ་གི་ཡོད་ལབ་དེ་ཚོ་ག་རེ་བྱས་ནས་Radio Free ཡ་བཤད་ཐུབ་ཀྱི་ཡོད་མ་རེད། ཨ་ནི་དངོས་གནས་ཀྱི་རྒྱ་མི་སོ་པ་དེ་ཚོ་རྩད་གཅོད་བཏང་བྱས་ག་རེ་བྱས་ནས་ཨ་ནི་ནིའུ་སི་གི་སྟོན་ཐུབ་ཀྱི་ཡོད་མ་རེད། འཛམ་བུ་གླིང་པ་གི་ནིའུ་སི་གི་དང་པོ་སྟོན་གྱི་རེད་བ། ཨ་ནི་གཞུང་གི་དེ་ལ་ཡ་ཨ་ནི་རྩད་གཅོད་བཏང་འགྲོ་གི་རེད་བ། ང་ཚོ་ནིའུ་སི་དེ་ཚོ་གི་ཁོ་རང་ཚོ་གི་འདོད་པ་ཡོད་རྒྱུ་ཁོ་རང་ཚོ་དགའ་རྒྱུ་ཡོད་རྒྱུ་མ་གཏོགས་ང་རང་ཚོ་གི་དངོས་གནས་བོད་སྤྱི་པ་ལ་ཡ། དྲང་བདེན་གྱི་ནིའུ་སི་དང་ལྷག་བསམ་བཅས་སྟེར་གྱི་མི་འདུག་དེ་ང་ཚོ་དེ་ཧ་གོ་དགོས་རེད་བསམ་གྱི་འདུག་ར། འོ་དེ་བྱས་དུས་ད་ད་ལྟ་ཁོ་རང་ཚོ་གི་ཤོད་ཚོགས་ཀྱི་ད་ལྟ་གི་རྙོག་གླེང་ཆེ་ཤོས་དེ་ད་ཡང་རང་བཙན་རྩོད་མཁན་སྒང་ལ་བཞག་ཡག་གི་ཐབས་ཤེས་བཏང་གི་འདུག་དེ་ག་དེ་ངས་ཀྱི་ང་ཚོ་གི་དངོས་གནས་ཀྱི་ཨ་ནི་གསལ་པོ་བྱས་ནས་དེ་བྱེད་དགོས་འདུག་བསམ་གྱི་འདུག་ར། ང་ཚོ་གི་བསམ་བློ་བཏང་དགོས་འདུག་བསམ་གྱི་འདུག་ར། ཨ་ནི་ད་ངས་ད་ག་ནས་བཤད་ག་རེ་བཤད་ཡ་ཡིན་ལབ་ན། ད་ད་ནག་ཁོ་རང་ཚོ་གི་མི་བེད་དུ་སྡུག་རུས་ངེད་ཚོས་བེད་སྤྱོད་བཏང་བྱས། ཨ་ནི་ང་ཚོ་ཤོད་ཚོགས་དཀྲུག་ཤིང་བརྒྱབ་པ་འདི་ཡིན། ད་གནས་སྟངས་འདི་ག་པར་ཆགས་ལབ་ན། ད་གནས་སྟངས་ད་ལྟ་གི་རྙོག་དྲ་འདི། ད་ལྟ་བཙན་བྱོལ་ནང་ལ་གཅིག་པོ་མ་རེད། ད་བོད་ནང་ལ་སླེབས་ད། བོད་ནང་ལ་སླེབས་དུས་སྐབས་སུ་བོད་ནང་ལ་མི་དེ་ཚོ་དུམ་བུ་གསུམ་ལ་ཆགས་པ་ཡིན་ན། ཨ་ནི་ག་རེ་ཆགས་ཀྱི་ལབ་ན། ད་ང་རང་ཚོ་གི་བོད་པ་གི་Tibet cause ལབ་ཡ་དེ་ཕར་བཞག་ཞུ་ད། ང་རང་ཚོ་གི་རང་དོན་ང་རང་ཚོ་གི་ད་སོ་སོ་བོད་ལབ་ཡ་དེ་རྦད་དེ་བོད་མི་རིགས་ལབ་ཡ་དེ་རྩ་མེད་འགྲོ་ཡ་གི་ད་ཉེན་ཁ་སླེབས་ཀྱི་ཡོད་རེད་བ། དེ་གས་ཚང་མ་འདི་ད་ད་ལྟ་དར་ནག་ཚོགས་པ་ལབ་ཡ་འདི་ཨ་ནི་གུ་རུ་ཆུང་ཆུང་འདི་གིས་ད་ད་ལྟ་བོད་པའི་སྤྱི་ཚོགས་དཀྲུག་ཤིང་རྒྱག་བྱས། ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན། མི་རིགས་ཀྱི་ཕྱོགས་ཞེན། ཨ་ནི་བས་དེ་འདྲའི་རྐྱང་རྐྱང་བྱས་ནས་ཨ་ནི་ཁོ་རང་ཚོ་གི་འདི་ཕྱོགས་ཞེན་བྱེད་ཡ་གི་རྒྱུ་མཚན་དེ་ག་རེ་ལབ་ན། ཁོ་རང་ཚོ་གི་ལྐོག་ཟ་རུལ་སུངས་བཟོ་དགོས་ཡོད་ཙང་། ཁོ་རང་ཚོ་གི་དབང་ཆ་དང་ཁོ་རང་ཚོ་གི་ལས་ཀ་མ་བྱས་ཡི་ཐོག་ལ་པེ་ཤག་རག་དགོས་ཡོད་ཙང་། ད་ང་རང་ཚོ་མི་མང་མི་མང་དཀྱུས་མ་ནང་ལ་དཀྲུག་ཤིང་རྒྱག་གི་འདུག་དེ་དཀྲུག་ཤིང་རྒྱག་ཡ་འདི་བླ་མ་གི་འདོད་པ་བེད་སྤྱོད་བཏང་། རེད་དོ་རེད་མི་ཆོག་ཨ་ནི་མི་མང་ད་ལྟ་ཆུ་སྐྱེས་སྨྱོན་པ་དང་ད་ད་ལྟ་དུ་དེ་ཐོགས་མེད་དང་དེ་ཚོ་བེད་སྤྱོད་བཏང་། དེ་གས་དེ་གས་ད་རྒྱབ་ལྗོངས་དེ་ཚོ་ངས་གང་ལ་ཞུས་སོང་། དེ་འདྲས་དེ་འདྲས་བྱས་ནས་ང་ཚོ་ཤོད་ཚོ་དཀྲུག་གི་འདུག་ཁོང་ཚོ་གིས། ད་ད་ལྟ་ད་ད་ར་ཆབ་སྲིད་བཙོན་པ་འགྲོ་མྱོང་ཡོད། དངོས་གནས་འགྲོ་མྱོང་ག་པར་འགྲོ་མྱོང་འདུག་ཆབ་སྲིད་སུ་བཙོན་པ་རེད་འདུག་ལབ་བྱས་རྩ་ཆེ་བཏང་པ་ཡིན་ན་ལབ་ཡ་ཡོད་མ་རེད་བ། དེ་གས་དེ་གས་ག་ཤོད་ཚོ་དྲ་རྒྱ་ནས་མ་ཐོན་ནས་ག་འདྲས་བཤད་ཀྱི་འདུག་སོ་སོ་དངོས་གནས་ཀྱི་དྲང་པོ་བཤད་ན་སོ་སོའི་ལྟོ་གོས་དོན་དག་ལ་ཡ་སོ་སོའི་གཞུང་གི་ཕ་དུ་ཕ་རྒྱ་གར་ནས་སུ་ཕྱི་རྒྱལ་བཏང་དགོས་སྐོར། ཕྱི་རྒྱལ་ལ་ཡ་ཨ་ནི་ཆབ་སྲིད་བཙོན་པ་ཡིན་ལབ་བྱས་སོ་སོའི་གཞུང་གི་སོ་སོ་གི་མི་རིགས་ཀྱི་ཤ་དང་ཁྲག་གི་རིགས་རྒྱུད་འདི་གས་འདི་སོ་སོ་ཆབ་སྲིད་བཙོན་པ་ཡིན་ན་ད་ཡག་པོ་རེད་བ། སོ་སོ་ཆབ་སྲིད་བཙོན་པ་དངོས་གནས་གྲྭ་བཞི་བཙོན་ཁང་འགྲོ་མྱོང་མྱོང་ཡོད་རེད། བཙོན་ཁང་ནང་ལ་དཀའ་ངལ་མྱངས་མྱོང་ཡོད་རེད། འདི་གས་འདི་འགྲིག་གི་རེད་བ། བཙོན་ཁང་བཅས་འགྲོ་མ་མྱོང་ན་རྦད་དེ་ཆབ་སྲིད་བཙོན་པ་ཡིན་ལབ་བྱས་རྦད་དུ་ད་རྦད་དུ། མ་རང་ཁོང་ཅག་བྱས་ནས་ད་དུང་ད་དུང་གི་ང་ཚོ་ཞེ་པོ་ཅིག་ཡིན་ལབ་བྱས་སོ་སོ་དྲ་རྒྱ་ཐོན་བཤད་ན་ཡག་པོ་མི་འདུག་ད་ལྟ་འཇམ་འཇམ་ཏིག་ཏིག་བྱས་སོ་སོ་བསྡད་དགོས་ས་ལ་བསྡད། ཟ་དགོས་ས་ལ་ཟ། སོ་སོ་ག་རེ་ཡར་ལངས་ས་ལ་མར་བསྡད་ནས་སོ་སོ་ཟ་ས་འཐུང་ས་དེ་ཚོ་ཅིག་ང་རང་ཚོ་གི་མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་སང་བསྡད་ན་འགྲིག་འདུག་ད་དུང་སོ་སོ་གི་ལྟོ་ཟ་ཡ་དེ་སོ་སོ་གི་ཨ་ནི་མི་རིགས་འདི་ཤ་དང་ཁྲག་འདི་བཙོང་བྱས་སོ་སོ་གི་ལྟོ་གོས་གོན་ཡ་འདི་ལ་སླེབས་བྱས་ད་དུང་འདི་ལ་ཁུ་སིམ་སིམ་མ་བསྡད་པ་བྱས་ང་རང་ཚོ་ཤོད་ཚོ་དཀྲུག་ག་སླེབས་འདུག་འདི་གི་མི་རིགས་དབྱེ་འབྱེད་བྱེད་ག་སླེབས་འདུག་འོ་འདི་གས་ངོ་ཚ་ཡ་རེད་ཞུ་ཡ་ཡིན་རེད་བ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ད་སྔོན་མ་ལ་ཡ་ཨ་ནི་ང་རང་ཚོ་གི་སྲིད་ཟུར་བློ་བཟང་སེང་གེ་ལགས་ཀྱིས་ཨ་ནི་གལ་སྲིད་ང་རང་ཚོ་གི་སྤྱི་ཟླ་5་པ་གི་གྲོས་ཚོགས་དེ་ཚོགས་མ་ཐུབ་པ་ཡིན་ན། ཨ་ནི་ང་རང་ཚོ་གི་སྲིད་སྐྱོང་གསར་པ་ལ་ཡ་དམ་འབུལ་བྱེད་ས་ཡོད་མ་རེད། རྙིང་པ་མར་འགྲོ་ཡ་ཡོད་མ་རེད་ལབ་བྱས་སྐད་ཆ་དྲང་པོ་དྲང་བཞག་བདེན་པ་བདེན་ཐུག་བྱས་ནས། ད་ལྟ་སྤྱི་འཐུས་ལྷན་ཚོགས་དང་ཁྲིམས་ཞིབ་ལྷན་ཁང་གཉིས་ཀ་རྙོག་དྲ་ལྷག་པའི་སྐབས་སུ་ལ་ཡ་ཁོ་རང་གིས་ད་འདི་རྙོག་དྲ་དེ་སོད་པ་བྱེད་ཡ་ལ་ང་ཚོ་སྤྱི་ཟླ་5་པ་ནས་གྲོས་ཚོགས་ཚོགས་དགོས་ལབ་དུས། ད་ད་ལྟ་དངོས་གྲུབ་རྡོ་རྗེ་ལབ་དགོས་མ་རེད། སུད་སི་དོན་གཅོད་འདི་གས་འདི་ཨ་ནི་ད་ལྟ་ང་རང་ཚོ་གི་ཟུར་པ་འདི་གས་ཀྱི་ས་འོག་བརྡ་རྟགས་བྱས་བྱས་སྲིད་སྐྱོང་བློ་བཟང་སེང་གེ་སྲིད་ཟུར་བློ་བཟང་སེང་གེ་ལགས་ལ་ཡ་དེ་དུས་གྲོས་ཚོགས་ཚོགས་བཅུག་མ་སོང་ཨ། དེ་དུས་སྐབས་སུ་ང་རང་ཚོ་ལ་ཡ་ད་ལྟ་སྤྱི་འཐུས་གྲོས་ཚོགས་ཚོགས་བྱས་ང་རང་ཚོ་ཁྲིམས་ཞིབ་པ་བདམས་བཅུག་མ་སོང་ཁོ་རང་ཚོ་གི། ཁ་ལག་ན་ཡང་ཁྲིམས་ཞིབ་པ་འདི་གས་འདི་ཁོ་རང་ཚོ་གི་ཨ་ནི་དགོས་ཡ་ཞིག་བདམས་དགོས་ཡ་ས་རེད་བ། དེ་བདམས་བཅུག་མ་སོང་བ། ད་ལགས་སི་ལ་ང་རང་ཚོ་བོང་གུ་ཐོན་ཡོད་རེད་ད། སྲིད་ཟུར་གྱི་ལབ་རྒྱུ་མ་ཉན། ད་ལྟ་སྲིད་ཟུར་གྱི་དངོས་གནས་ཀྱི་འཛམ་བུ་གླིང་གི་ཁྲིམས་ཐོག་ནས་ཡིན་པ་ཡིན་ན་སྲིད་ཟུར་དེ་ཉིན་པ་འགྲོ་དགོས་ཡ་ཡོད་མ་རེད་ད། ང་རང་ཚོ་བོད་པ་གི་ཁྲིམས་གཞི་སྒང་ལ་ཡོད་ཁྲིམས་སྒང་ལ་ཡོད་མ་རེད་ད། ཡིན་ནའི་དེ་དུས་སྐབས་སྲིད་ཟུར་ལ་གནོན་ཤུགས་ག་ཚོད་གནོན་ཤུགས་སྤྲད་འདྲ་མི་འདྲ་བྱེད་ལབ་ཀྱི་འདུག་ཡིན་ནའི་འདི་ད་ང་ཚོ་ཧ་གོ་མེད་རེད་བ། ཡིན་ནའི་སྲིད་ཟུར་ལ་གནོན་ཤུགས་སྤྲད་འདྲ་མི་འདྲ་བྱེད་དུས་སྲིད་ཟུར་ད་བརྟན་པོ་བྱས་ནས་བསྡད་ནས་ཁོ་རང་མར་འགྲོ་དུས་སྐབས་སུ་གོང་ས་མཆོག་གི་སྐུ་མདུན་ནས་མར་དངོས་གནས་ཀྱི་གོང་ས་མཆོག་གི་དཔེ་དེ་ཐུགས་མཉེས་པོ་བྱས་ནས་ཕེབས་སོང་མ། ཨ་ནི་ཁོ་ཚོ་ད་ལྟ་བདམས་ཐོན་སྲིད་སྐྱོང་དེ་ཚོ་ཐབས་ཐུགས་མཉེས་པོ་བྱས་ཡར་ཡོང་བཅུག་བྱས་པས་བོད་པའི་སྤྱི་ཚོགས་ནང་ལ་རྙོག་གླེང་མ་ཡོང་བ་ལ་ཐབས་ཤེས་རབ་དང་རིམ་པ་བཏང་སོང་། དེ་གས་ལ་ཐུགས་ཆེ་ན་མེད་པ་ཅིག་ལ་ད་དུང་བློ་བཟང་སེང་གེ་ལ་སོ་ཀྱག་ཀྱག་བཟོ་ཡ་འཇོག་རེད་བ། ཡིན་ནའི་ཡང་ངས་ཞུ་ཡ་ལ་ཡང་ཁྱོད་རང་ཚོ་གིས་ག་རེ་ཧ་གོ་དགོས་ལབ་ན། དེའི་སྐབས་སུ་ལ་ཡང་ཨ་ནི་ད་ད་ལྟ་གི་གནས་སྟངས། མཁའ་མཆོད་ཨང་20་གི་གནས་སྟངས་ལྷག་བསྡད་ཡ་དེ་ཚང་མ་དེ། དེ་དུས་སྐབས་སུ་གི་ས་འོག་བརྡ་རྟགས་དེ་གས་འགན་འཁུར་དགོས་རེད་ཞུ་ཡ་ཡིན་རེད་བ། ས་འོག་བརྡ་རྟགས་བྱེད་མཁན་དེ་གས་དེ་དངོས་གྲུབ་རྡོ་རྗེ་དངོས་གྲུབ་རྡོ་རྗེ་བརྩིས་པའི་གི་ད་ལྟ་སྤྱི་ཟུར་དང་དོན་ཟུར་བཀའ་ཟུར་དེ་ཚོ་གི་ད་ལྟ་གནོན་ཤུགས་སྤྲད་བྱས་ང་ཚོ་སྤྱི་ཚོགས་ནང་ལ་ཡ་ཨ་ནི་ད་ལྟ་པད་མ་འབྱུང་གནས་ལགས་ལ་ཡ་གནོན་ཤུགས་སྤྲད་བྱས་ཨ་ནི་དགོངས་པ་ཞུ་དགོས་ཡ་བཟོ་བ་དང་། ད་ག་ནང་བཞིན་ང་ཚོ་གི་ཨ་ནི་བཀའ་ཤག་དེ་དུས་ཀྱི་བཀའ་ཤག་ལ་གནོན་ཤུགས་སྤྲད་བྱས་ཨ་ནི་གྲོས་ཚོགས་ཚོགས་མ་བཅུག་ཡ་དང་། དེ་གས་དེ་བརྟེན་ནས་ད་ལྟ་ང་ཚོ་མཁའ་མཆོད་ཨང་20་དེ་ལྷག་བསྡད་ཡོད་རེད་བ། ད་ད་ལྟ་ཁོང་ཚོ་གིས་གོང་ས་མཆོག་ལ་མཚན་སྨད་ཞུས་བྱས། མཁའ་མཆོད་ཨང་20་དེ་གོང་ས་མཆོག་གི་བཀའ་ཡིག་དེ་ལ་གཟིགས་དང་། ཨ་ནི་མཁའ་མཆོད་ཨང་20་དེ་གཙང་མ་ཆགས་ཚར་རེད་ལབ་པ་དེ་ལབ་པ་ཡིན་ན། ད་ད་ལྟ་ཚེ་རིང་སྐྱིད་ཀྱིས་ད་ད་ལྟ་ཁོ་རང་གི་རྒྱ་མི་གི་ཨ་ནི་ཆིངས་ཡིག་བྲིས་བཞག་ཅོག་ཅིག་ཁོ་རང་གི་ཕེ་སི་བུག་ནང་ལ་བླུགས་འདུག་ལབ་ཀྱི་འདུག་བ། དེ་ང་རང་ཚོ་གྲོགས་པོ་ཅིག་ང་ལབ་སོང་། དེ་ནང་ལ་རྒྱ་མིས་ག་རེ་ལབ་འདུག་ལབ་ན། རྒྱལ་བ་རིན་པོ་ཆེ་ལ་ཡ་ཁྱོད་རང་ཨ་ནི་དབང་ཆ། ཁྱོད་རང་གི་ཆབ་སྲིད་ཀྱི་ཨ་ནི་འགན་དབང་འཁུར་གི་མེད་ལབ་བྱས། གསང་བ་ཐོག་ལ་ཆབ་སྲིད་འགན་དབང་ཚང་མ་ཁྱོད་རང་ཉར་བསྡད་ཡོད་ལབ་བྱས་ལབ་འདུག་ལབ་ཟེར་བ། ཨོ་དེ་གས་ལབ་དགོས་ཡ་བཟོ་མཁན་དེ་དར་ནག་རེད་ད་དར་ནག་དེ་ཡིན་དུས་བསམ་པ་ལ་ཡང་ང་ཚོ་ག་རེ་མཁྱེན་དགོས་ལབ་ན། དར་ནག་འདི་གས་ཀྱིས་ང་ཚོ་སྤྱི་ཚོགས་དཀྲུགས་ཡོད་པ་དང་། ཨ་ནི་ང་རང་སྤྱི་ཚོགས་ལ་ཡ་ད་གནོད་ག་ཚོད་སྐྱེལ་ཡོད་མེད་འདི་གས་དེ་ང་ཚོ་ཧ་གོ་དགོས་རེད་བསམ་གྱི་འདུག་ར། ངེད་ཀྱིས་འདི་གས་ཚང་མ་ང་ཚོ་མི་མང་ཚང་མ་གིས་མཁྱེན་པ་བྱས་ནས་སྐད་ཆ་འདི་གས་དེ་མཁྱེན་པ་བྱས་ནས་བཤད་ང་རང་ཚོ་བཤད་དགོས་རེད་མ་གཏོགས། ང་མ་འོངས་པ་ང་རང་ཚོ་གི་བཙན་བྱོལ་གཞུང་གནས་མ་གནས། ང་རང་ཚོ་གི་གོང་ས་མཆོག་ལ་ཡ་མ་འོངས་པ་གོང་ས་མཆོག་རྦད་དེ་འཛམ་བུ་གླིང་ཐོག་ལ་ཡ་ཞི་བདེ་གི་དེད་དཔོན་ཆེན་པོ་བྱས་ནས་རྦད་དེ་ང་རང་ཚོ་གོང་ས་མཆོག་ལ་ཡ་ད་ལྟ་ལག་པ་འཁྱུ་ས་ཅི་ཡང་མ་རག་ཡ་ཅི་ཡང་བཟོ་མ་ཐུབ་ནས་ད་ལྟ་བར་དུ་རྒྱ་ནག་གིས་ཤུགས་ག་ཚོད་བརྒྱབ་པ་ཡིན་ན་ང་ཚོ་གོང་ས་མཆོག་དེ་ཁོང་ཚོ་ལས་ཤུགས་ཆེ་བ་ཡོད་པ་འདི། ང་རང་ཚོ་གི་སྔོན་གྱི་མི་རབས་ཀྱི་མི་མང་དེ་ཚོ་དཀའ་ལས་བརྒྱབ་པ་དང་། དེའི་གཞུག་ལ་མི་རབས་དེ་ཚོ་ད་ལྟ་མུ་མཐུད་ནས་དཀའ་ལས་རྒྱག་གི་ཡོད་པ་འདི་རེད། ཡིན་ནའི་ཀྱང་ད་དར་ནག་གི་2016་ལོ་ནས་བྱས་ང་ཚོ་མགོ་སྒང་ལ་རྒྱུག་པ་གཞུས། ད་ག་ནང་བཞིན་གྱི་ཝི་ཨོ་གིས་རྒྱ་གར་སྤུ་གུ་འདི་ལ་གོང་ས་མཆོག་གི་རྩེད་མོ་རྩེ་ཡ་འདི་འཛམ་བུ་གླིང་གི་དྲ་རྒྱ་སྒང་ལ་བཏོན་བྱས། ད་ད་ལྟ་གོང་ས་མཆོག་ལ་ཡ་ཚིག་སྡུག་པོ་ཐབས་སྐྱོ་པོ་ཞེ་པོ་དེ་འདྲ་བེད་སྤྱོད་བཏང་སོང་། ད་ད་ལྟ་འཛམ་བུ་གླིང་ནང་ལ་ཡ། དེ་གས་བཟོ་མཁན་འདི་ཝི་ཨོ་ཡིས་ད་ལྟ་ང་རང་ཚོ་ལྟ་བསྡད་ཡ་གི་ནིའུ་སི་འདི་གིས་སྟོན་རྒྱུ་རེད་ད། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ལགས་ལ་ཡ་ཨ་ནི་རྦད་དེ་འཛམ་བུ་གླིང་པ་གི་བོད་པ་ཚང་མ་ཨ་ནི་ཏཱ་ལའི་བླ་མ་གི་འོག་ལ་འགྲོ་མཁན་རེད་མི་འདུག་ལབ་ཡ་འདི་དར་ནག་གིས་བཟོས་རེད་ད། ང་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་ལ་ཡ་ཅི་གསུང་བཀའ་སྒྲུབ། རྒྱལ་བ་རིན་པོ་ཆེ་ག་རེ་གསུངས་པ་འདི་ལ་འགྲོ་མཁན་བརྒྱ་ཆ་100་ནས་བརྒྱ་ཆ་99་དེ་རེད་ད། ཡིན་ནའི་ཡ་འདི་རེད་མི་འདུག་ཨ་ལབ་དགོས་ཡ་བཟོ་ཡ་འདི་དར་ནག་གིས་ཁོ་རང་ཚོ་འཛམ་བུ་གླིང་ཐོག་ལ་ངོ་རྒོལ་རྒྱག་བྱས་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་ལྟ་སྐུ་ཚབ་དོན་གཅོད་ནང་ལ་འཛུལ། རྒྱལ་བ་རིན་པོ་ཆེ་ཞི་བདེའི་གཟེངས་རྟགས་མ་བཏང་། སྤྱི་ཚོགས་དྲ་རྒྱ་ནང་ལ་ཡང་དངོས་གནས་ཁོ་རེ་རྒྱ་ཡིག་བོད་ཡིག་དབྱིན་ཇི་བྱས་བྲིས་བྱས་རྦད་དེ་ཁོ་རང་རྦད་དེ་འདྲ་མ་འདྲ་བྱས། ད་དུང་ཁོ་རང་ཚོ་གི་དར་ནག་ཁ་ཤས་ཀྱིས་ད་ང་རང་ཚོ་བོད་གཞུང་འཐོར་དགོས་རེད། རྦད་དེ་འཐོར་བ་མ་ཚད་ད་ད་ལྟ་དུམ་བུ་ལ་འགྲོ་དགོས་རེད་བཤད། ད་ག་ནང་བཞིན་གྱི་རྦད་དེ་ཐུབ་བསྟན་ཐོགས་མེད་དང་མི་ལ་རང་བཙན། ད་ལྟ་ལྷ་བཟང་དེ་གས་མར་ཐོན་རྗེས་ལྷ་བཟང་གིས་ཨ་ནི་ལུང་ཚན་གཅིག་གི་མི་ལ་སྐྱ་ཕིག་འབུལ་ལ། ཐུབ་བསྟན་ཐོགས་མེད་ཀྱིས་རྦད་དེ་ཨ་རོགས་དང་ཨ་རོགས་རྦད་དེ་གེང་གི་དང་གེང་གི་ལ་བཤད་བྱས། ང་ཚོ་སྤྱི་ཚོགས་དེ་འདྲར་ཆགས། ད་ད་ལྟ་ཁོ་ཚོ་དེ་གས་ཚང་མ་དེ་ཁོ་རང་ཚོ་གི་ད་སྤྱི་ཚོགས་དཀྲུག་མཁན་ལ་ཁོ་རང་ཚོ་ལབ་ཡོང་གི་འདུག་ད་ཡང་ཁོ་ཚོ་ཆུ་ཁྱི་སྨྱོན་པ་སྒྲུག་ག་འགྲོ་འདུག་ད་ཆུ་ཁྱི་སྨྱོན་པ་ཡང་ཆུ་ཁྱི་སྨྱོན་པ་ལ་ཡང་ད་ག་རང་དཀྲུག་བཅུག་འདུག་ཁོ་ཚོ་གི། དེ་གས་ཚང་མ་དེ་ང་ཚོ་བོད་པའི་སྤྱི་ཚོགས་ལ་གནད་འགག་ག་ཚོད་ཆགས་ཀྱི་རེད། གོང་ས་མཆོག་ལ་ཡང་མཛད་གཞི་ག་ཚོད་ཅིག་བཟོ་གི་རེད། དེ་གས་ཚང་མ་ང་ཚོ་འགན་འཁྱེར་ནས་སྐད་ཆ་བཤད་དགོས་རེད་བསམ་གྱི་འདུག་ར། ཨ་ནི་ད་ད་ལྟ་ང་རང་སྲིད་ཟུར། ད་ལྟ་ང་རང་སྲིད་སྐྱོང་བདམས་ཐོན་སྲིད་སྐྱོང་ཆགས་དགོས་ཡ་དེ་ག་འདྲ་བྱས་ནས་ཆགས་ལབ་ན། ད་ལྟ་སྲིད་ཞུ་པ་རྒན་པ་དེ་གས་དེ་གས་ ཟུར་པ་རྣམ་པ་འདི་གས་འདི་ཨ་ནི་ཤ་ཡིག་བཏང་བྱས་ད་ལྟ་སུད་སི་གི་དོན་གཅོད་དངོས་གྲུབ་རྡོ་རྗེ་གིས་ཨ་ནི་རྦད་དུ་སྐད་ཁོ་ར་སྒྲ་གདངས་ཁོ་ར་གོ་ཡ་ཡོད་རེད་ད། སྤྱི་ཟླ་5་པ་གྲོས་ཚོགས་ཚོགས་མ་བཅུག་ཨ། སྤྱི་ཟླ་5་པ་གྲོས་ཚོགས་ཚོགས་མ་བཅུག་ཨ་ལ་དཀའ་ལས་རྒྱག་ནི་ཨ་ནི། བདམས་ཐོན་སྲིད་སྐྱོང་ལ་ཡང་དམ་འབུལ་བྱེད་ས་མེད་འཇོག་ཟེར་ཁོ་རང་ཚོ། འདི་ག་ལ་ན་ཁོ་རང་ཚོ་གི་ཁྲིམས་ཞིབ་པ་འདི་གས་འདི་ཁོ་རང་ཚོ་སྣང་བ་འགྲོ་འཇོག་ཅིག་བདམས་ཐུབ་ཀྱི་མ་རེད་བསམ་ནས་སེམས་ཁྲལ་ལངས་རེད་ད་ཁོ་ཚོ། ཁོ་རང་ཚོ་སེམས་ཁྲལ་ལངས་ཡ་འདི་ཡང་དེ་དུས་སྐབས་སུ་ཡང་། ད་འདི་སྐབས་སུ་བཀའ་ཤག་འདི་གིས་སྣང་བ་འགྲོ་འཇོག་ཅིག་བདམས་ཀྱི་རེད་བསམ་ནས་ཁོ་རང་ཚོ་དེ་ནི་ལ་ག་ཅི་ལ་ན་ཁོ་རང་ཚོ་གིས་ད་ག་རང་བྱེད་ཀྱི་ཡོད་ཙང་མི་ཕར་ཕྱོགས་ད་ག་རང་བྱེད་ཀྱི་རེད་བསམ་ནས་ཁོ་ཚོ་གིས་ད་ག་རང་ཁོ་རང་ཚོ་པི་རི་ཌིཀ་བྱས་རེད་ཡོང་། ཨ་ནི་ད་མཐའ་མ་འདི་ལ་ད་དམ་འབུལ་བྱེད་ས་ཡོད་མ་རེད། ཁ་མཆུ་20་དེ་ལྷག་ཁ་མཆུ་ད་ལྟ་66་ཨང་39་པ་དེ་ད་ལྟ་ང་ཚོ་ཤོད་ཚོད་ལྷག་དེ་ཡོད་རེད། ད་ཁོང་ཚོ་ལག་པ་ཆགས་ས་དེ་གོང་ས་མཆོག་བཟོ་བར་ད། གོང་ས་མཆོག་གི་ཕྱག་ཡིག་དེ་ལ་གཟིགས་པ་ཡིན་ན་ཁ་མཆུ་ཨང་20་གཙང་མ་ཆགས་ཚར་རེད་ལབ། འོ་འདི་ང་མཐའ་གཅིག་ཏུ་ངོ་རྒོལ་ཡོད། དཀོན་མཆོག་གསུམ་ལ་ཡིན་ད། ག་ཅི་ལབ་ན། གོང་ས་མཆོག་གིས་ཁོང་ཚོ་གི་དམ་འབུལ་བྱེད་ས་མི་འདུག་ལབ་དུས་ད་དམ་འབུལ་བྱས་བཞག་ཤོག་ལབ་ཚང་མ་ལ་ཡི་གེ་བྲིས་འདུག་ཡི་གེ་ནི་མ་ཕྱག་ཡིག་གནང་འདུག་མ་གཏོགས་ཁ་མཆུ་ཨང་20་དེ་གཙང་མ་རེད་ལབ་གནང་མི་འདུག་དེ་ལབ་དགོས་ཡ་དེ་ལབ་པ་ཡིན་ན། ད་ད་ལྟ་ངས་ལབ་ཡིན་པ་ཚེ་རིང་སྐྱིད་ཀྱིས་བཤད་བྱས་བརྗོད་དེ་ལ་ཡ་རྒྱ་ནག་མི་རྒྱ་མི་ཅིག་གིས་རྒྱ་ཡིག་ཐོག་ལ་ནས་ཨ་ནི་དེ་སྒང་ལ་བོད་ཡིག་བྲིས་བྱས་ཨ་ནི་དབྱིན་ཇི་བྲིས་བྱས་ཨ་ནི་ག་རེ་ལབ་འདུག་གོང་ས་མཆོག་གིས་དབང་ཆ་མེད་པ་ཡིན་ནས་ཁོ་རང་གིས་དབང་ཆ་མེད་ལབ་བྱས་ཆབ་སྲིད་སྒང་ལ་དབང་ཆ་མེད་ལབ་ན་ཡ་ད་ཆབ་སྲིད་སྒང་ལ་ཡ་དབང་ཆ་དེ་ཁོ་རང་ཟིན་འདུག་འདུག་ལབ་བྱས་ལབ་འདུག་དེ་ལབ་ཡ་དེ་ཚང་མ་ད་དར་ནག་གིས་བཟོས་རེད་ཞུ་ཡ་ཡིན་རེད་བ། དེ་ག་ནང་བཞིན་གྱི་ང་རང་ཚོ་གི་དེ་སྐབས་སུ་གི་སྲིད་སྐྱོང་ལ་ཡ་སྲིད་སྐྱོང་ལ་ཡ་ཨ་ནི་གུས་ཞབས་མ་བྱས་ན་གི་སྲིད་ཟུར་ལ་གུས་ཞབས་མ་བྱས་ན་གི་དེ་སྐབས་སུ་སྲིད་སྐྱོང་དེ་ལ་ང་གུས་ཞབས་ཁོ་རང་མི་ཁོ་རང་ལ་གུས་ཞབས་མེད་ན་གི་ང་ཚོ་སྐུ་ཕྱྭ་དེ་ལ་གུས་ཞབས་བྱེད་དགོས་ར། དེ་དུས་སྐབས་སུ་ང་ཚོ་ཨོ་སི་ཀྲོ་ལི་ཡ་ལ་དངོས་གནས་ཀྱི་ཨ་ནི་ཞི་བདེའི་གཟེངས་རྟགས་བཏང་བཅུག་ཡོད་མ་རེད་ད། དེ་ག་ལབ་ན། གཟི་བརྗིད་ཞི་བདེའི་གཟེངས་རྟགས་བཏང་ཉིན་པ་དེ་ལ་ཡ་ཨ་ནི་དེ་སྐབས་སུ་སྲིད་སྐྱོང་དུ་ཕེབས་པ་ཡིན་ན་ཁོ་ཚོ་ཁས་ལེན་བྱེད་ཀྱི་མེད་ལབ་ར། ཁོ་རང་ཁོ་རང་ལ་ཧོལ་བརླག་དགོས་རེད། ཁོ་རང་ཁོ་རང་ལ་ཨ་ནི་དེ་བྱེད་དགོས་རེད་མ་གཏོགས་ཨ་ནི་ཁོ་ཚོ་དྲི་བ་དྲི་དགོས་ལབ། ད་ཡིན་ན་དོན་དག་རྡོག་རྡོག་ཁོ་ཚོ་ག་རེ་ཧ་གོ་མ་ལབ་ན། ཀརྨ་དགེ་ལེགས་ལགས་ཀྱིས་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ལགས་ཕར་དོན་གཅོད་སུ་བཏང་ཡིན་པ་ཡིན་ན་ཚུར་ད་ག་རང་ལེན་འཇོག་ལབ་ཡ་དེ་ལ་ཁོ་ཚོ་གིས་ཡ་མེད་བཏང་བ་རེད། དེ་ག་ལབ་ན་ཁོ་ཚོ་གོང་ས་མཆོག་ལ་དད་གུས་བརྩི་བཀུར་མེད་པ་སྟོན་གྱི་ཡོད་རེད། ག་ལབ་ན། སྤེན་པ་ཚེ་རིང་ལགས་གོང་ས་མཆོག་གིས་ཕར་བཏང་ཚུར་གོང་ས་མཆོག་གིས་ལེན་ཡ་དེ་གསལ་པོ་བྱས་ནས་ཀརྨ་དགེ་ལེགས་ལགས་ཀྱིས་གསུངས་ཚར་ད། ཡིན་ན་ཡང་ད་བཀའ་ཤག་གི་དེ་སྐབས་སུ། སྤྱི་འཐུས་གྲོས་ཚོགས་ནང་ལ་གོང་ས་མཆོག་གིས་ག་རེ་གསུངས་པ་དེ་ཤི་རོ་ལ་ཁྱེར་འགྲོ་གི་ལབ་འདུག་དར་ནག་ལ་དགའ་ཐག་ཆོད་ད། ད་བེད་སྤྱོད་བཏང་ན་ཡང་གལ་པོ་ཆེ་ལབ་ས་མ་རེད། ང་ཚོ་གི་དེ་སྒང་ལ་ནི་བེད་སྤྱོད་བཏང་བྱས་བེད་དུ་ཁོ་རང་ཚོ་གི་འདོད་པ་ཡོད་རྒྱུ། ད་དཔེ་ཆ་བཞག་ན་ང་ཚོ་བོད་པ་གི་རོ་རོང་དེ་གས་དེ་དངོས་གནས་བྱས་ན་རྡ་རམ་ས་གི་ཕྱག་ལས་གནང་མཁན་དེ་ཚོ་གི་ཁ་ནང་ལ་འགྲོ་དགོས་ཡ་རེད་བ། རྡ་རམ་ས་གི་ཕྱག་ལས་གནང་མཁན་དེ་གས་ལ་ཡ་གླ་ཕོགས་ཡག་པོ་སྤྲད། རྡ་རམ་ས་གི་ཕྱག་ལས་གནང་མཁན་དེ་ཚོ་ལ་ཡ་དངོས་གནས་གསོ་སྐྱོང་ཡག་པོ་བྱས། ང་རང་ཚོ་བོད་པའི་ཕྱག་ལས་གནང་མཁན་རེད། དེ་གས་དེ་ལ་ཡ་ཨ་ནི་ང་རང་གསོ་སྐྱོང་བྱས། ང་རང་ཚོ་རྒྱལ་བ་རིན་པོ་ཆེ་ལ་ཡ་ཅི་གསུང་བཀའ་སྒྲུབ་བྱས། ཨ་ནི་དེ་མ་བྱས་པ་བྱས་ད་ད་ལྟ་ང་རང་ཚོ་པེ་ཤག་དེ་ཡང་ཊི་བེཊ་ཕན་ཌི་ལ་འགྲོ་དགོས་ཡ་བཟོ་དོ། སྔོན་མ་ཡིན་ན་པེ་ཤག་དེ་ད་ལྟ་ཕར་ཕྱོགས་ནས་ཨ་རི་ནས་ཤ་ཆ་ང་རང་ཚོ་བོད་གཞུང་ལ་ཡོང་ཐུབ་ཡ་བྱས་སོང་། དེ་བྱས་པ་ཡིན་ན་ཊི་བེཊ་ཕན་ཌི་ལ་བརྒྱ་ཆ་དེ་སྤྲད་དགོས་མ་རེད་བ། ད་དེ་ཊི་བེཊ་ཕན་ཌི་ལ་བརྒྱ་ཆ་དེ་སུས་ཟ་དགོས་རེད། ད་ཊི་བེཊ་ཕན་ཌི་ལ་རྩིས་ཁྲ་ག་པར་ཡོད་རེད། དེ་གས་དེ་རེད་བ། ང་ཚོ་གི་ངེས་པར་དུ་མི་མང་གི་མཁྱེན་དགོས་རེད་བསམ་གི་འདུག་རེད་བ། ད་འདི་ལ་ཡང་ངེད་ཀྱི་ད་ལྟ་བར་དུ་ལྐོག་ཟ་རུལ་སུངས་ལ་ཡ་ཨ་ནི་ཨིན་བོལ་ཡོད་རེད་ལབ་དགོས་ཡ་རྒྱུ་མཚན་དེ་དེ་ནས་ཐུག་ཡོད་རེད་བ། ད་ང་ཚོ་གི་ཨ་རིའི་གཞུང་གི་པེ་ཤག་གནང་ན་ཕྱེད་ཀ་དེ་བོད་འདི་ལ་ཕྱེད་ཀ་དེ་བོད་ལ་འགྲོ་དགོས་ཀྱི་རེད་ལབ་དགོས་རེད། ཕྱེད་ཀ་དེ་ཨ་ནི་བརྒྱ་ཆ་ཁ་ཤས་ཀྱི་བོད་ལ་འགྲོ་དགོས་རེད། བརྒྱ་ཆ་ཁ་ཤས་བཙན་བྱོལ་གཞུང་ལ་ཡིན་ལབ་དགོས་རེད། ད་བོད་ལ་ག་དུས་སྔོན་མ་པཎ་ཆེན་རིན་པོ་ཆེ་སྐུ་བཞུགས་པའི་སྐབས་སུ་ཨ་ནི་སྐུ་ངོ་ཁྲ་རིག་གི་ཨ་ནི་སྤུན་ཀྱག་རྒན་པ་ལ་ཡང་ལག་པ་ནས་བཅུག་བྱས་པེ་ཤག་དེ་བོད་ལ་འགྲོ་དགོས་རེད། ད་ད་ལྟ་པེ་ཤག་དེ་ག་པར་འགྲོ་དགོས་རེད། བོད་ལ་གནང་རྒྱུ་དེ་པེ་ཤག་ག་པར་འགྲོ་དགོས་རེད། ཨ་རིའི་གཞུང་གི་བོད་ལ་གནང་རྒྱུ་པེ་ཤག་དེ་ག་པར་འགྲོ་དགོས་རེད། སུ་ལ་དཔང་རྟགས་ཡོད་རེད། བྱས་ཙང་སྔོན་མ་ཡིན་ན་བོད་ནང་ལ་ད་ལྟ་མཚོ་སྔོན་དུ་བ་ལ་བོད་ཡིག་སློབ་གྲྭ་ཡག་པོ་བརྒྱབ་ནས་པཎ་ཆེན་རིན་པོ་ཆེ་གི་སློབ་གྲྭ་བཙུགས་ནས་ག་ས་ག་ལ་སློབ་གྲྭ་བཙུགས་ནས་ཕན་ཞེ་པོ་ཅིག་ཐོགས་ཡོད་རེད། ད་ད་ལྟ་པེ་ཤག་དེ་ག་པར་འགྲོ་དགོས་རེད། སུའི་སྦ་ཁུག་ནང་ལ་འགྲོ་དགོས་རེད། དེ་གས་ཚང་མ་དེ་ལྐོག་ཟ་རུལ་སུངས་དེ་གཙང་མ་མ་བྱས་པ་ཡིན་ན། ང་ཚོ་བོད་ལ་ཡ། ང་ཚོ་བོད་དེ་བོད་སྤྱི་པ་དེ་ལ་ཡ། ནང་ལ་བཀྲ་མ་ཤིས་ཕྱི་ལ་དོན་མ་འགྲུབ་ལབ་ཡ་དེ་ཡིན་པ་རེད་ཡོ། ད་ངས་ག་རེ་ཞུ་དགོས་ལབ་ན། མི་དེ་གས་ཀྱིས་ད་ལྟ་ལྐོག་ཟ་རུལ་སུངས་བཟོ་མཁན་དེ་གས་དེ། ཁོ་རང་ཚོ་གོང་ས་མཆོག་ག་རེ་ཡིན་མིན་ལ་མ་ལྟོས། ཁོ་རང་ཚོ་གོང་ས་མཆོག་ལ་ཡ་ཨ་ནི་ཅིག་གོང་ས་མཆོག་གིས་ཁོ་རང་ཚོ་ལ་ཡ་སྤྱན་རས་གཟིགས་ཡིན་ཙང་ཡིད་ཆེས་གཙང་མ་གཙང་རྐྱང་བྱེད་ཀྱི་ཡོད་པ་ནང་བཞིན་ཁོ་རང་ཚོ་གིས་བོད་སྤྱི་པ་ལ་ཡ་ཨ་ནི་དྲང་པོ་དྲང་བཞག་བྱེད་ཐུབ་པ་ཡིན་ན་དཔེ་མ་སྲིད་ཡག་པོ་རེད་བ། དེ་བྱས་མ་ཐུབ་པ་བྱས་འདི་གི་སོ་སོ་གི་དཀའ་ལས་རྒྱག་མ་ཐུབ་པ་བྱས་ནི་ཨ་ནི་དངོས་གནས་ཀྱི་ང་ཚོ་གི་བོད་སྤྱི་པ་གི་ཨ་ནི། དེ་བྱས་པ་ཡིན་ན་ད་ང་རང་ཚོ་འཛམ་བུ་གླིང་ལ་ཡ་བོད་ལ་ཡ་འདི་རྦད་དེ་མ་འདྲ་རང་ལ་ཞེན་ཆེ་རྦད་དེ་མ་འདྲ་འདྲ་ནང་ནས་མ་འདྲ་བ་ཞེ་པོ་ཅིག་བོད་པ་ལ་ཡ་འདི་ཡ་རབས་ཞེ་པོ་ཡོད་ལ་ཡ་ཚང་མ་མགོ་ལ་ཡ་སྐྱག་པ་ཤོར་བ་ད། གོང་ས་མཆོག་གིས་ང་ཚོ་བོད་རིགས་མི་མང་འདི་ཞེ་པོ་ཡག་པོ་ཡོད་ལབ་བྱས་འཛམ་བུ་གླིང་པ་གི་བོད་མི་མང་ལ་ཡ་འདི་ཧང་སང་ཡག་པོ་མཐོང་གི་ཡོད་རེད་བ། ད་འདི་གས་འདི་མེད་པ་བཟོས་ར། ང་ཚོ་ལ་འཛམ་བུ་གླིང་གི་པེ་ཤག་དེ་ག་རེ་སྤྲད་དགོས་རེད། ང་ཚོ་བཙན་བྱོལ་གཞུང་ལ་ཡ་ཕྱག་ལས་གནང་མཁན་དེ་ཚོ་ལ་ཡ་གསོལ་ཕོགས་ཡག་པོ་སྤྲད་ཡག་ང་ཚོ་གི་སློབ་གྲྭ་རྒན་ལགས་དེ་ཚོ་ལ་གསོལ་ཕོགས་ཡག་པོ་སྤྲད་ཡག་ ང་རང་ཚོ་གི་ཨ་ནི་བོད་གཞུང་ལ་ཞབས་ཕྱི་ཞུ་མཁན་དེ་ཚོ་ལ་ཡ་ལྟ་སྟངས་གཅིག་པ་བཟོ་ཡ། ཁོ་རྒན་ལགས་ཡིན་ན་རེད། ཁྱིམ་ཚང་མ་མ་ཡིན་ན་རེད། ག་རེ་ཡིན་ན་ཡ་གླ་ཕོགས་ཡག་པོ་སྤྲད་ཡ། དེ་གས་དེ་སྤྲད་དགོས་རེད་མ་གཏོགས་ཅིག་གི་མི་ཁ་ཤས་ཅིག་ལ་འབའ་ཁུག་བརྡབ་ཡ་སྤྲད་དགོས་མ་རེད་ད། ད་ད་ལྟ་མང་པོ་ལབ་ཡ་འདུག་སློབ་གྲྭ་ཁོ་རང་བཙོང་བཞག་ཡོད་རེད། དེ་འདྲའི་ལབ་ཡ་འདུག་ལྷོ་ཕྱོགས་དུ་བ་ལ་སློབ་གྲྭ་ཁོ་རང་བཙོང་བཞག་ཡོད་རེད། ད་དེ་འདྲ་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་བྱས་ནས་གཟབ་གཟབ་ཞེ་པོ་ཅིག་མ་བཟོ་བ་ཡིན་ན། ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་གནས་སྟངས་ག་རེ་ཆགས་ཡོད་མེད། ག་རེ་ག་རེ་ཡིན་མེད་དེ་གས་འདི་ང་རང་ཚོ་གི་གཟབ་གཟབ་ཞེ་པོ་ཅིག་བཟོ་དགོས་འདུག་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ད་གཞན་པ་ཨ་ནི་ད་གས་ཞུ་ཡ་མེད།